ལགས་སོ། འཛམ་གླིང་ཡུལ་གྲུ་ཁག་ཏུ་བཞུགས་པའི་བོད་རིགས་ལྷན་རྒྱས་རྣམ་པ། ཐོག་མར་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དེ་རིང་བསྐྱར་དུ་ཅིག་བརྙན་འཕྲིན་བཟོ་དགོས་ཁེལ་སོང་། ད་དེ་རིང་གི་གནས་སྟངས་འདི་ཁ་ལོ་རེད་མ་བཟོས་ཀ་མེད་ཅིག་ཏུ་ཆགས་སོང་། དེ་རིང་གི་བརྗོད་གཞི་གཙོ་བོ་འདི། ད་ཐའེ་ཝན་ནང་དུ་2024་སྤྱི་ཟླ་3་པའི་ཚེས་10། ད་འདི་བོད་མིའི་རང་དབང་སྒེར་ལངས་ཀྱི་ཉིན་མོ་འདི་ཆགས་བསྡད་ཡོད་རེད། ད་ད་ལོ་ཐའེ་ཝན་ནང་དུ་བོད་པ་རང་གིས་འགོ་ཁྲིད་བྱེད་ཆེད་འཆར་གཞི་བཏིང་བྱས། གསུམ་བཅུའི་དུས་དྲན་གྱི་ལས་འགུལ་སྤེལ་ཡག་གི་འདི་འདྲ་ཅིག་འཆར་གཞི་བཏིང་བཞག་ཡོད་རེད། ད་འདི་གཙོ་བོ་དམིགས་ཡུལ་འདི་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོ་90་ཕེབས་ཀྱི་ཡོད་རེད། ད་ད་ལྟ་བར་དུ་ང་ཚོས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ང་ཚོའི་གི་བླ་མ་འགོ་ཁྲིད་ད་ཁ་ནས་བཤད་ཀྱི་ཡོད་རེད། ད་འདི་ཁ་ཞེ་གཉིས་མེད་ཡོད་མེད་ད་འདི་ང་ཚོ་སོ་སོ་གཞན་ལ་མ་ལབ་སྔོན་ནས་སོ་སོ་དང་པོ་ཅིག་མཛུབ་གུ་སོ་སོར་བཙུགས་ནས་ཅིག་འདུག་ལྟ་ཡ་གི་འདུག་དུས་ཚོད་ཅིག་སླེབས་འདུག་བསམ་གྱི་འདུག་ང་ཚོའི་དམིགས་ཡུལ་གཙོ་བོ་འདི་ད་འདི་༸གོང་ས་མཆོག་གིས་ད་རྒྱུན་དུ་ནས་འཚེ་མེད་ཞི་བའི་ལམ། གྲོས་མོལ། དམའ་ས་ཟིན། ད་འདི་བཀའ་ཕེབས་ཀྱི་ཡོད་རེད། ད་ང་ཚོའི་གི་རྒྱུན་དུ་ནས་བྱེད་སྟངས་འདི་ལོག་ཕྱོགས་ཅིག་ཏུ་ཆགས་བསྡད་ཡོད་རེད། ད་འདི་ང་ཚོས་འདི་ངས་ཤོད་མ་རེད། འདི་ཚང་མས་སོ་སོ་རང་ཅིག་ལྟ་ན་ཅིག་ད་ཧ་གོ་གི་རེད། ཁ་ཞེ་གཉིས་མེད་ཐོག་ནས་ང་ཚོས་སྐད་ཆ་བཤད་ཀྱི་ཡོད་པ་ནང་བཞིན་བྱས་ཁོ། ཁ་གཅིག་ཁོག་གཅིག་འོ་འདི་འདྲའི་གི་གནས་སྟངས་ཆགས་བསྡད་ཡོད་རེད། ད་གཙོ་བོ་འདི་༸གོང་ས་མཆོག་དགུང་ལོ་90་ལ་ཕེབས་ཀྱི་ཡོད་ཙང་། ད་ཐའེ་ཝན་ནང་དུ་བོད་པ་ཚང་མ་མར་ཐོན་བྱས་༸གོང་ས་མཆོག་གི་ལམ་སྟོན་གཞིར་བཟུང་འཚེ་མེད་ཞི་བའི་ལམ་ཐོག་ནས་གོམ་བགྲོད་བྱེད་ཡག་སྐད་འབོད་བྱེད་ནས་ཚིག་རྩུབ་པོ་འདི་འདྲ་མ་བཤད་ཡག་ད་ང་ཚོའི་གཙོ་བོ་གི་ད་ལོ་གི་བརྗོད་གཞི་འདི། བརྗོད་གཞི་གསུམ་ཅིག་ང་ཚོས་བཞག་ཡོད། གཙོ་བོ་འདི་ད་ག་ལོ་དང་པོ་འདི། རྒྱལ་རབས་ཅན་གྱི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་རྒྱ་ནག་གི་དཔོན་རིགས་མྱུར་དུ་མཇལ་འཕྲད་གནང་བ་དང་ནི་གྲོས་མོལ་གནང་དགོས་ཟེར་དང་པོ་དེ་བྱས། ད་གཉིས་པ་འདི་བོད་ནང་དུ་ཡོད་པའི་གཞིས་ལུས་བོད་མི་རྣམས་དང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མྱུར་དུ་མཉམ་འཛོམས་ཡོང་བ་ཤོག་ཨ་ནི་གསུམ་པ་འདི་ད་གཙོ་བོ་འདི་ད་འདི་རེད། དང་པོ་གཉིས་འདི་ལག་བསྟར་ཅིག་བྱུང་བ་བྱས་ན། གསུམ་པ་འདི་ད་འདི་ད་ས་ཁུལ་ལྷོ་ཨེ་ཤི་ཡ་གི་ས་ཁུལ་ནང་དུ་ཞི་བདེ་དང་འདི་གི་ཤུགས་རྐྱེན་གྱིས་ག་ལེ་ག་ལེ་འཛམ་གླིང་ཡོངས་ལ་འགྲོ་བ་མིའི་གཅིག་གྱུར་གྱི་རྣམ་པ་འོ་དེ་འདྲས་ཕེབས་ཡག་འོ་དེ་འདྲས་བརྗོད་གཞི་གསུམ་ཅིག་ཡོད། འདིའི་ཐོག་ལ་ད་ལྟ་འདི་ཁ་ལོག་རེད། ཐེ་ཝན་ནང་ཆ་བཞག་ན་ཐེ་ཝན་གྱི་བོད་རིགས་མང་ཆེ་དངོས་གནས་འདིའི་ཐོག་ལ་ད་ཁ་ལོག་དགའ་ཚོར་དང་བསྔགས་བརྗོད་གནང་མཁན་མ་གཏོགས་འདི་འགྲིག་མི་འདུག་ལབ་མཁན་བོད་པ་ཅིག་མི་འདུག་འདི་ང་རང་སོ་སོའི་གི་ཉམས་མྱོང་ཐོག་ལ་ཡིན། ད་འདི་རྐྱེན་ག་རེ་ཆགས་འདུག་ལབ་ན་ད་ལས་འགུལ་འདི་འདྲའི་བོད་པ་རང་གིས་སྤེལ་དུས་གཙོ་བོ་འདི་ལ་འགལ་རྐྱེན་བཟོ་མཁན་འདི་དོན་གཅོད་ལས་ཁུངས་ཆགས་བསྡད་འདུག་ད་འདིའི་ཐོག་ལ་རྒྱབ་སྐྱོར་བྱེད་ཡ་དང་མཐུན་རྐྱེན་སྤྲད་ཡ་དང་འདིའི་སྐད་ཆ་ཕར་གཡུག་ད་འདི་ལས་འགུལ་འདི་ག་འདྲས་བཀག་འདུག་ལས་འགུལ་འདི་མ་བཀག་ན་མི་འདས་འདུག་ཟེར་ན་དངོས་གནས་དོན་གཅོད་ལས་ཁུངས་དང་ད་གཞུང་འབྲེལ་མེད་ཚོགས་པ་ཁོང་ཚོ་ལས་ཁ་ལོག་ཅིག་གྱོང་འདྲ་ཕོག་མེད་ན་ང་རང་གི་དོགས་པ་ཟ་གི་འདུག་ད་ག་ཡང་འདི་ངས་ཐེ་ཝན་ནང་དུ་ད་འདི་ཁ་ལོག་རེད། གསུམ་བཅུ་དུས་དྲན་གྱི་བྱུང་རབས་འདི་ཤེས་པ་བྱས་ན་ད་ད་བར་དུ་ད་ལོ་དང་པོ་འགོ་བཙུགས་དུས་ད་འདི་གཞོན་ནུའི་གི་རྒྱུན་ལས་དྲུག་བདུན་ཅིག་འགོ་བཙུགས་འདུག་ཐེངས་དང་པོ་དེ། ད་དུས་ང་ཐེ་ཝན་ཡོད་མ་རེད་བ། རྗེས་ལ་ད་འདི་ད་ལས་འགུལ་འདི་ཆེར་ཆེར་ཕྱིན་དུས་མི་མང་མང་ཕྱིན་དུས་རྒྱབ་སྐྱོར་བྱེད་མཁན་མང་མང་ཕྱིན་དུས་ནི་དོན་གཅོད་ལས་ཁུངས་ནས་ཐེ་ཝན་གྱི་གཞུང་འབྲེལ་མེད་ཚོགས་པ་མཉམ་དུ་འདུག་འབྲེལ་བྱས་འདུག་ལས་འགུལ་འདི་མཉམ་རུབ་བཞིན་སྤེལ་འདུག་ད་དུས་ག་ལེ་ག་ལེ་ཕྱིན་དུས་དོན་གཅོད་ལས་ཁུངས་ནས་འདིའི་གི་ལས་འགུལ་འདི་ཚང་མ་གཞུང་འབྲེལ་མེད་ཚོགས་པ་ཕར་རྩིས་སྤྲད། མིང་འདི་བོད་རིགས་ཚོགས་པ་མིང་འདི་བཞག་མདུན་ལ་བོད་རིགས་ཚོགས་པ་དང་གཞོན་ནུ། ལས་འགུལ་གྱི་འཆར་གཞི་བཏིང་ཡ་རེད། འདི་གི་བརྗོད་གཞི་བཟོ་ཡ་རེད། ཚང་མ་གཞུང་འབྲེལ་མེད་ཚོགས་པ་ཕར་རྩིས་སྤྲད། ད་དཔེར་ན་གསར་འགོད་གསལ་བསྒྲགས་བཟོ་ཡ་ཡིན་ན་རེད། ཨ་ནི་མགྲོན་ཤོག་བཏང་ཡ་ཡིན་ན་རེད། མགྲོན་ཤོག་སུ་སུར་བཏང་དགོས་འདུག་དེ་ཚང་མ་གཞུང་འབྲེལ་མེད་ཚོགས་པ་གིས་ཐག་བཅད། དོན་གཅོད་ལས་ཁུངས་ཐག་བཅད་མ། དོན་གཅོད་ལས་ཁུངས་ནས་ལས་ཀ་ག་རེ་ལབ་ན་ཁོ་ཚོས་ཀྱི་མགྲོན་ཤོག་བཟོ་རྒྱུ་དང་དེ་གསར་འགོད་གསལ་བསྒྲགས་བཟོ་རྒྱུ་གི་ཡི་གེ་འདི་ལ་ཏིས་འདི་ག་བཟོ་བཅོས་རྒྱག་དགོས་འདུག་མི་འདུག་དེ་དེ་མཆན་རྒྱག་ཡ་མ་གཏོགས་གཞན་པ་དོན་གཅོད་ལས་ཁུངས་ལས་ཀ་བྱས་ཡོད་མ་རེད། ད་ལྟ་བར་དུ་ཕྱིན་འདུག་འདི་ལས་དུས་དོན་གཅོད་ལས་ཁུངས་ཁེ་ཕན་ག་རེ་ལབ་ན་ལས་ཀ་ཉུང་ཕྱིན། ལས་ཀ་འདི་གཞུང་འབྲེལ་མེད་ཚོགས་པ་གིས་བྱེད་དགོས་རེད་བ། ད་འདི་གི་ཡང་གྱོང་ག་རེ་ཡོད་ལབ་ན་ སོ་སོའི་གི་བོད་མི་སྒྲིག་འཛུགས་ཀྱི་རྩ་དོན་དང་ལངས་ཕྱོགས་སྲིད་ཇུས་འདིའི་ཐོག་སྐད་ཆ་བཤད་ཡ་ཡོད་མ་རེད། གང་ཡིན་ན་གཞུང་འབྲེལ་མིན་ཚོགས་པ་ཨ་ད་འདི་རྒྱབ་སྐྱོར་བྱེད་མཁན་ཚང་མ་ཨ་ད་གཞུང་རྒྱབ་སྐྱོར་བྱེད་མཁན་ད་ཚང་མ་ལ་ནས་མ་འགྲིག་པ་ཁྱེད་ཡོད་མ་རེད། ཚང་མ་ཐེ་ཝན་རང་བཙན་འདོད་མཁན་གྱི་གཞུང་འབྲེལ་མིན་ཚོགས་པ་ཆགས་བསྡད་ཡོད་རེད། ད་འདི་ལ་དུས་ཁོ་རང་ཚོ་མཉམ་དུ་ཨ་ད་འདི་ཁ་ལོ་མཉམ་རུབ་བྱས་ནས་ལས་ཀ་བྱེད་དུས་ཁོ་རང་ཚོ་གི་ཐེ་ཝན་རང་བཙན་འདོད་པ་བྱས། འདི་དང་མཉམ་དུ་བོད་པ་རང་བཙན་འདོད་ཡས་ཀྱི་མཉམ་དུ་བླུགས་བྱས། ད་ལས་འགུལ་ངོ་དེ་འདྲ་འགྲོ་བྱས། རང་བཙན་འདོད་མཁན་གཉིས་མཉམ་རུབ་ཀྱིས་ལས་འགུལ་སྤེལ་གྱི་རྣམ་འགྱུར་ཅིག་ཐེ་ཝན་ལ་ཨ་ད་བར་དུ་ཆགས་བསྡད་ཡོད་རེད། ད་འདི་གི་བརྡ་ལན་འདི་ཡང་ད་གསུམ་བཅུ་དུས་དྲན་ཚར་བའི་རྗེས་ལ་བརྡ་ལན་འདི་རྒྱ་ནག་ཕར་ཁ་བྲལ་གཉིས་མཉམ་དུ་ལས་འགུལ་སྤེལ་འདུག་ཟེར་བརྡ་ལན་རྟག་པར་ལོ་རྟག་པར་འདི་འགྲོ་གི་རེད། འདི་ཕྱིན་རྗེས་བོད་ནང་དུ་གསུམ་བཅུ་དུས་དྲན་མ་སླེབས་སྔོན་ལ་ད་དམ་དྲག་ཤུགས་ཆེན་པོ་ཞེ་ཅིག་ད་ཐེ་ཝན་འདི་ཨ་ད་དངོས་གནས་ཛ་དྲག་པོ་ཞེ་ཅིག་ཆགས་བསྡད་ཡོད་རེད། ཆབ་སྲིད་ཀྱི་ཐོག་ནས་ཆ་བཞག་ན་གནད་འགག་ཆེན་པོ་ཞེ་ཅིག་ཆགས་བསྡད་ཡོད་རེད། ད་ཨ་ད་འདི་ད་སྔོན་མ་ཡིན་ན་རྒྱ་ནག་དང་བོད་ད་ཐེ་ཝན་འདུག་བྱས། ཆབ་སྲིད་ཀྱི་ཐོག་ལ་ཆ་བཞག་དུས་མི་འདི་ཛ་དྲག་པོ་ཞེ་ཅིག་ཆགས་བསྡད་ཡོད་རེད། ནས་ཐེ་ཝན་གྱི་བོད་པ་དེ་ཨ་ད་འདི་ཡོད་བྱས་བོད་པའི་ཐོག་ནས་ཆབ་སྲིད་ཀྱི་ཐོག་ལ་ད་འདི་གཞུང་འབྲེལ་ཡོད་མ་རེད་བ། ཐེ་ཝན་གཞུང་དང་བོད་མི་སྒྲིག་འཛུགས་བར་དུ་ལ་གཞུང་འབྲེལ་ཡོད་མ་རེད། ད་འདི་འབྲེལ་བ་བྱེད་ས་དེ་གཞུང་འབྲེལ་མིན་ཚོགས་པ་བརྒྱུད་ནས་ད་རྒྱབ་སྐྱོར་སློང་དགོས་རེད་བ། ད་འདིའི་རྐྱེན་གྱིས་གཞུང་འབྲེལ་མིན་ཚོགས་པའི་གིས་ཁོ་རང་ཚོ་གི་འདོད་པའི་གཞི་བཟུང་ཅིག་ཏག་ཏག་འགྲོ་བསྡད་ཡོད་རེད། འདི་ང་ཚོ་ཁོ་རང་ཚོ་དངོས་གནས་རྗེས་སུ་ཡི་རང་བཤད་རེད་དངོས་གནས། ད་ང་ཚོའི་སོ་སོའི་གི་ལངས་ཕྱོགས་དང་སྲིད་ཇུས་འདི་དེ་ཟིན་ཐུབ་ཡོད་རེད་ལབ་ན་ཟིན་ཐུབ་ཡོད་མ་རེད། ད་འདི་མངོན་གསལ་དོད་པོ་ཞེ་ཅིག་རེད། འདི་དེ་ཡང་ད་གཞུང་འབྲེལ་མིན་ཚོགས་པའི་གི་དབུ་མའི་ལམ་ཐོག་ལ་སྐད་ཆ་བཤད་ནས་རྒྱབ་སྐྱོར་བྱེད་རོགས་བྱས་ན་འགྲིག་མ་རེད། འདི་དེ་སྔོན་མ་ཨ་ད་འདི་སྲིད་ཇུས་འདི་ཁ་ལོག་རེད། སྤྱི་འཐུས་རྣམ་པ་བཞི་ཐེ་ཝན་དུ་ཕེབས་ཏེ་ད་ལོ་གཉིས་སྔོན་ལ། ད་དུས་ཨ་ད་ད་གཙོ་བོ་འདི་ཨ་ད་སྐབས་སུ་བབས་པའི་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་ལགས་ཁོ་རང་ཕེབས་ཡོད་རེད། ད་དུས་ཐེངས་མ་གཅིག་ང་ཚོ་ཕ་གིར་ད་ཁ་ལོག་རེད་ཇ་འདྲ་བོ་འཐུང་བའི་སྐབས་སུ་སྐད་ཆ་བྱུང་དུས། ཨ་ནི་ད་དུས་སྐབས་སུ་འོ་ད་དུས་ཀྱི་དོན་གཅོད་ཟུར་པ་སྐུ་ངོ་ཟླ་བ་ཚེ་རིང་ལགས་ཁོ་རང་གིས་གསུངས་རེད། དབུ་མའི་ལམ་ཐོག་སྐད་ཆ་བཤད་ན་རྒྱབ་སྐྱོར་རག་གི་མི་འདུག་བྱས་ཙང་དབུ་མའི་ལམ་ཐོག་སྐད་ཆ་བཤད་ཐུབ་མི་འདུག་འདི་གསུངས་རེད། འདི་ལབ་དུས་ལམ་སང་མཁན་པོ་བསོད་ནམས་བསྟན་འཕེལ་ལགས་ཀྱིས་གསུངས་སོང་དེ་འདྲས། རྒྱབ་སྐྱོར་རག་གི་མི་འདུག་ལབ་ནས་སོ་སོ་གི་སྲིད་ཇུས་དང་དེ་འདྲས་འདི་ལག་བསྟར་མ་བྱས་དེ་འགྲིག་མ་རེད། འདི་དངོས་གནས་ངས་མཁན་པོ་བསོད་ནམས་བསྟན་འཕེལ་ལགས་ཀྱིས་དེ་འདྲས་གསུངས་པ་དངོས་གནས་འདི་ལ་དངོས་གནས་བསྔགས་བརྗོད་ཡོད་ཞུ་ཡ་ཡིན། ད་ཡིན་ནའི་དོན་གཅོད་ལས་ཁུངས་ཀྱི་དེ་ལ་ལག་བསྟར་བྱས་ཏེ། བོད་མིའི་སྒྲིག་འཛུགས་ཀྱི་སྲིད་ཇུས་འཕེལ་རྒྱས་ཀྱི་དངོས་གནས་བཤད་ན་བྱེད་དགོས་ར། འདི་ནང་བཞིན་ཅིག་ལག་བསྟར་ད་བར་བྱས་ཡོད་མ་རེད། བྱས་ཙང་ཐའེ་ཝན་མི་མང་ཚོ་གིས་གསུམ་བཅུའི་དུས་དྲན་ལབ་དུས་བོད་རང་བཙན་གྱི་ལས་འགུལ་ཅིག་ངོས་འཛིན་བྱེད་ཀྱི་ཡོད་རེད། འདི་ཅིག་ཆགས་བསྡད་ཡོད་རེད། ད་མི་འདི་འོང་འདི་བྱས། ད་ངས་གཙོ་བོ་དང་ད་འདི་ཨ་ད་སྐད་ཆ་ག་རེ་ལབ་ན་དོན་གཅོད་ལས་ཁུངས་ནས་བོད་པའི་སྐད་ཆ་བོད་པའི་མི་གི་གསུམ་བཅུའི་དུས་དྲན་དེ་ཐེངས་མ་དང་པོ་འདུག་བོད་པ་རང་གིས་སྤེལ་གྱི་ཡོད་དུས་འདི་ལ་ད་ག་ལོག་རེད། ག་འདྲས་མཚམས་འཇོག་བྱེད་དགོས་འདུག་ག་འདྲས་འདི་ལ་ག་ལོག་རེད་འགོག་རྐྱེན་བཟོ་དགོས་འདུག་ག་འདྲས་འདི་ལ་ཞྭ་མོ་ནག་པོ་གཡོག་དགོས་འདུག་འོ་འདི་འདྲས་ཀྱི་ཐབས་ཤེས་ཤིག་བྱས་བྱས་ད་ཡི་གེ་དོན་གཅོད་ལས་ཁུངས་ངོས་ནས་ཁོ་རང་ཡི་གེ་འདུག་བཏང་བྱས་གསལ་བསྒྲགས་འདུག་ད་ང་ཚོ་གི་ཐེ་ཝན་གྱི་བོད་པའི་གི་དྲ་རྒྱ་ནང་དུ་སླེབས་ཡོད། ངས་ཁྱད་པར་ཅང་མི་འདུག་ད་ང་བོད་མི་སྒྲིག་འཛུགས་ལ་ཅིག་དྲི་བ་ཅིག་ག་རེ་བཏང་ཡིན་ལབ་ན། བོད་མི་སྒྲིག་འཛུགས་ལ་ངེད་ཀྱི་ཐེ་ཝན་གྱི་གནས་སྟངས་དོན་གཅོད་ལས་ཁུངས་ཀྱི་ཕྱག་ལས་གནང་སྟངས་ད་ལོ་གཅིག་གཉིས་སྔོན་ནས་སྙན་ཞུ་མང་པོ་ཅིག་ཕུལ་ཡོད། སྙན་ཞུ་འདི་ཡང་རྗེས་དཔང་རྟགས་དང་ལྡན་པའི་ཡིག་ཆ་དང་ལྡན་པའི་ཕུལ་ཡོད། ནས་གཅིག་ལ་ཡི་བོད་མི་སྒྲིག་འཛུགས་ནས་ཨ་ད་བར་དུ་ལྗགས་ལན་གནང་མ་སོང་། ཐུགས་རྗེ་གཟིགས། བོད་མི་སྒྲིག་འཛུགས་ང་ཚོའི་གི་ད་ག་ལོག་རེད། བཙན་བྱོལ་གཞུང་རེད། གཞུང་ཡིན་པའི་ངོས་ནས་ཐུགས་རྗེ་གཟིགས། མི་མང་གིས་དེ་འདྲས་ཅིག་དེ་དངོས་ཡོད་གནས་ཚུལ་ཅིག་དེ་འདྲས་ཅིག་ཤེས་དུས་འགྲིག་འདུག་འགྲིག་མི་འདུག་དངོས་གནས་རེད་འདུག་རེད་མི་འདུག་བདེན་པ་ར་འཕྲོད་ཅིག་འཕྲོད་ཆེད་དུ་ཐུགས་རྗེ་གཟིགས་ཅིག་གསལ་བཤད་ཅིག་གནང་རོགས་གནང་། དང་པོ་དེ་འབོད་སྐུལ་ཞུ་ཡ་ཡིན། འདི་དེ་བོད་མི་སྒྲིག་འཛུགས་ངོས་ནས་གནང་གི་ཡོད་ན་འདི་རྗེས་ལ་ང་ཚོའི་ངོས་ནས་ག་འདྲས་བྱེད་དགོས་འདུག་འདི་ང་ཚོས་བྱེད་དགོས་རེད་བ། དང་པོ་སྒྲིག་འཛུགས་ངོས་ནས་ད་བར་ངས་ཨ་ད་ག་ལོག་རེད། དྲ་ཐོག་ནས་མང་པོ་ཞེ་པོ་ཅིག་བཏང་ཡོད། གནས་ཚུལ་དངོས་ཡོད་གནས་ཚུལ། འདི་ཚང་མ་དངོས་གནས་ཐེ་ཝན་ནང་དུ་ཨ་ད་དོན་གཅོད་ལས་ཁུངས་ཀྱི་བྱ་བྱེད་ཁ་ཤས་ཀྱིས་ད་ཐེ་ཝན་ནང་དུ་བོད་བརྒྱུད་ནང་བསྟན་དེ་གལ་ཆེན་པོ་ཞེ་པོ་ཅིག་རེད། བོད་བརྒྱུད་ནང་བསྟན་གྱི་སློབ་མ་དེ་ཚོ་མི་འདི་ག་ལོག་རེད། སོ་སོའི་གི་ད་ག་ལོག་རེད་ཨ། བླ་མ་ལབ་ར། དེ་འདྲས་ལ་དོགས་ཟོན་ཡོང་ཡ། འོ་དེ་འདྲས་ཀྱི་གནས་སྟངས་རུ་བཟོས་ཡོད་རེད། དོན་གཅོད་ལས་ཁུངས་ཀྱི་ཕྱག་ལས་གནང་སྟངས་གཅིག་གི་ངོས་འདི་གི་ངའི་ག་ལོག་རེད། སྙན་ཞུ་དེ་ཕུལ་བཞག་ཡོད། ཨ་ད་བར་དུ་བརྡ་ལན་ཅིག་སླེབས་མ་སོང་། ཡང་ཐ་མ་གཅིག་ཆབ་སྲིད་ངོས་ནས་ཆ་བཞག་ན། ད་ཐེ་ཝན་ནང་དུ་དངོས་གནས་ཆབ་སྲིད་ཀྱི་དེ་ཡང་དེ་ཚོགས་པ་གཉིས་ཡོད། ཆེ་ཤོས་གཉིས། དེ་གཉིས་ཀྱི་ས་ཆ་ཅིག་ཡོད་རེད། དེ་ལ་གནད་འགག་ཞེ་པོ་ཅིག་ཆབ་སྲིད་ཀྱི་དཔེ་ཁ་ལོ་དཔེ་ཛ་དྲག་པོ་ཞེ་པོ་ཅིག་དེ་འདྲའི་གི་ས་ཆ་གཅིག་ལ་ལོ་གསར་བོད་པའི་གི་ལོ་གསར་དུ་སྲུང་བརྩི་ཞུས་ཡོད་རེད། ད་འདི་གི་དངོས་གནས་ཐེ་ཝན་ནང་དུ་ཨ་ད་ཆབ་སྲིད་ཚོགས་པ་གཞན་པ་དེ་དངོས་གནས་དཔེ་ཁོ་ལ་ཁ་ལོ་རེད་ཅིག་སེམས་པ་ནང་རྨ་བཟོ་ཡ་གི་གནས་སྟངས་ཤིག་ཏུ་བཟོས་ཡོད་རེད། ད་འདི་མི་འདི་ད་འདི་རྨ་དེ་ག་དུས་ཁ་ལོ་གསོ་གི་ཡོད་མེད་ཧ་གོ་ཡ་ཡོད་མ་རེད། ད་འདི་མི་འདི་དོན་གཅོད་ལས་ཁུངས་འདི་འདྲའི་ལས་ཀ་བྱེད་ཡོད་རེད། ད་འདི་བྱེད་དགོས་ཡ་གི་རྒྱུ་མཚན་ག་རེ་ཡིན། འདི་གི་ཁོ་རང་ཚོ་འདི་བྱེད་པའི་གི་ཁོ་རང་ལ་ཁེ་ཕན་ག་རེ་ཡོད་མེད། ཡང་མིན་ན་ང་ནོར་རེད། ཡང་མིན་ན་ཐེ་ཝན་མི་ནོར་རེད། གཅིག་ཐུགས་རྗེ་གཟིགས། བོད་མི་སྒྲིག་འཛུགས་ངོས་ནས་གསལ་བཤད་ཡག་པོ་ཞིག་གནང་རོགས་གནང་ཟེར། འདི་ལ་བརྟག་དཔྱད་བྱེད་བྱས་གསལ་བཤད་ཅིག་གང་མགྱོགས་མགྱོགས་གནང་རོགས་གནང་ཞུ་ཡ་ཡིན། གང་ཡིན་ཟེར་ན་འདི་གསལ་བཤད་འདི་མ་གནང་ན་ང་ཚོའི་དེ་ལ་མི་འདས་ཅིག་ཕར་སྙན་སེང་བསྐྱར་དུ་ཞུ་དགོས་ཁེལ་མི་འདུག་ཞུ་ཡ་ཡིན། ཐུགས་རྗེ་གནང་།